ཟླ་བ་འདིའི་ཕྱི་ཚེས་8་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་སམ་བྷོ་ཊའི་འོད་སྣང་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རབ་རྒྱས་གླིང་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་དང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ་དང་། སྦེང་ལོར་ལྷོ་སྤྱི་དང་རབ་རྒྱས་གླིང་ས་གནས་འགོ་འཛིན་གཙོས་པའི་ལས་སྣེ་རྣམ་པ་དང་། དེ་བཞིན་སམ་བྷོ་ཊའི་འོད་སྣང་སློབ་གྲྭའི་སློབ་སྤྱི་དང་དགེ་ལས་སློབ་ཕྲུག་ལས་ཟུར་རྣམ་པ་དང་། མི་མང་ཁྱོན་ཆེ་ཞིག་མཉམ་ཞུགས་ཀྱིས་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་སློབ་གྲྭ་འདི་ལྟ་བུར་ཆ་མཚོན་པ་ཡིན་ན། གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འཕགས་བོད་གཉིས་ཀྱི་གཞུང་དང་། དེ་བཞིན་མི་རབས་རྒན་པ་ཚོ་དང་སློབ་གྲྭའི་སློབ་སྤྱི་དང་དགེ་ལས་ལས་ཟུར་རྣམ་པས་སྐུ་ལས་བསྐྱོན་པ་དེར་བཀའ་དྲིན་རྗེས་དྲན་ཞུ་དགོས་པ་རེད་ཅེས་གསུངས་གནང་སོང་། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་ཕྱིན་ནས་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ཕྱིན་ནས་སྐུ་ལས་ཚད་མེད་བསྐྱོན། ཆོས་ཕྱོགས་ཀྱི་ཐོག་ནས་ཅིག་སློབ་གཉེར་གནང་ཡས། དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཡས། དབང་ལུང་མན་ངག་སྩལ་ཡས། སྲིད་ཕྱོགས་ཀྱི་ཐོག་ནས་ཨ་ནི་བོད་ཀྱི་དབུ་ཁྲིད་གནང་བྱས་ནས་སྐུ་ངལ་མང་པོ་ཞིག་བསྐྱོན་བྱས་ནས། ཡང་མཛད་སྒོའི་ཐོག་རབ་རྒྱས་གླིང་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་དུས་དྲན་ཐོག་བསྩལ་བའི་འཚམས་འདྲིའི་སྒྲོག་སྦྱང་གནང་བའི་ནང་དུ། རིམ་སློབ་གྲྭ་ཁག་གི་སློབ་ཕྲུག་ཚོའི་གཞི་རིམ་གྱི་བསམ་བློའི་འཁྱེར་སོ་ཡང་དག་པར་སྒྲུབ་ཐབས་ཀྱིས། མི་ཚེ་ཧྲིལ་པོར་གཞན་བརྟེན་མི་དགོས་པ་དང་། གཞན་ཕན་གྱི་བློ། རང་གི་ཕ་མེས་ནས་བྱུང་བའི་རིག་གཞུང་དང་གོམས་གཤིས་བཟང་པོ་རྣམས་རྒྱུན་འཛིན་ཐུབ་པ། ཡུན་དུས་ཀྱི་དགོས་མཁོ་དང་འཚམ་པའི་གསར་གཏོད་དང་བཟང་སྤྱོད་ལྡན་པའི་ཡུལ་མི་བསྐྲུན་རྒྱུ། དེ་བཞིན་བོད་ཀྱི་སྐད་ཡིག་དང་རྩོམ་རིག་ཚད་མ་རིག་པ་སོགས་རྨང་གཞི་བཟུང་བའི་ཐོག་དེང་རབས་ཀྱི་སློབ་ཚན་རྣམས་ཀྱང་སྔར་ལྷག་སློབ་ཁྲིད་བྱ་རྒྱུ་ནི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དམིགས་དགོས་དམིགས་ཡིན་པ་ལྟར། སློབ་གྲྭའི་འགན་འཛིན་དང་དགེ་ལས་ཡོངས་ཀྱིས་སློབ་ཕྲུག་ཚོའི་མདུན་ལམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དང་མཐུན་པ་སྒྲུབ་ཐབས་སུ་སེམས་ཤུགས་བསྐྱེད་དགོས་པ་དང་། ཕ་མ་རྣམས་ཀྱང་སློབ་གྲྭར་ཕྱར་གྲུ་མཉམ་འདེགས་གནང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། དེ་བཞིན་ཡང་མཛད་སྒོའི་ཐོག་འོད་སྣང་སློབ་གྲྭའི་སློབ་སྤྱི་ཚེ་རིང་གཡུ་སྒྲོན་ལགས་ནས་སློབ་གྲྭ་དེའི་ངོ་སྤྲོད་སྙིང་བསྡུས་ཤིག་གནང་ཡོད་པ་རེད། སློབ་གྲྭ་འདི་ད་སྤྱི་ལོ་1971 74་ལ་འདུ་ཕྱག་བཏབ་གནང་བཞག་དེའི་སྐབས་ལ་ནི་གོང་ས་མཆོག་དེ་ཞབས་སོར་འཁོད་བྱས་དབུ་འབྱེད་དུ་གནང་བཞག་དེའི་སྐབས་ཀྱི་སློབ་གྲྭ་གི་འཛིན་སྐྱོང་འདི་ནི་མ་ར་ཊ་གི་གཞུང་ནས་འདུ་གནང་བསྡད་བཞག་དེ་ནས་76་ནས་76་བར་དེ་འཛིན་སྐྱོང་དེ་ཐད་ཀར་མ་ར་ཊ་གིས་གནང་བཞག་76་ནས། 2018་བར་འདི་སློབ་གྲྭ་གི་འཛིན་སྐྱོང་འདི་ང་ཚོ་བོད་སློབ་འཛིན་ཚོགས་ནས་འདུ་གནང་བྱས། 2018་ལ་འདུ་སློབ་གྲྭ་འདི་འཛིན་སྐྱོང་འདི་སམ་བྷོ་ཊ་གིས་འདུ་རྩིས་བཞེས་གནང་བཞག་ཞུ་ཡས་ཡིན། གཞན་ཡང་འོད་སྣང་སློབ་གྲྭ་དེ་བཞིན་དབུ་བརྙེས་ནས་ད་བར་འདས་པའི་ལོ་ངོ་50་དུས་རིང་སློབ་མ་ཁྱོན་བསྡོམས་3800་ཙམ་ཞིག་སློབ་སྦྱོང་གནང་ཡོད་ཅིང་། ད་ལྟའི་ཆར་སློབ་མ་ཁྱོན་བསྡོམས་170་དང་དགེ་ལས་གྲངས་24་ཡོད་པ་རེད་འདུག་ལ། ད་ལན་སློབ་གྲྭ་དེ་དབུ་བརྙེས་པའི་མཛད་སྒོའི་ཐོག་སློབ་གྲྭ་དེའི་སློབ་སྤྱིས་གཙོས་པའི་དགེ་ལས་ཟུར་པ་འཕགས་བོད་གཉིས་ཀྱི་མི་གྲངས་40་བརྒལ་བ་ཞིག་མཉམ་ཞུགས་གནང་ཡོད་པ་རེད་འདུག་ལ། མཛད་སྒོའི་ཐོག་ཁོང་རྣམ་པར་བཀའ་དྲིན་རྗེས་དྲན་གྱི་ཕྱག་རྟགས་ཕུལ་གནང་སོང་ལ། དེ་བཞིན་ཡང་མཛད་སྒོའི་ཐོག་སློབ་ཟུར་མི་ཉུང་བ་ཞིག་མཉམ་ཞུགས་གནང་འདུག་པའི་ནང་ལོགས་ནས། སློབ་ཟུར་ཕོ་མོ་གཉིས་ནས་སློབ་གྲྭའི་རྗེས་དྲན་དང་འབྲེལ་བའི་མྱོང་ཚོར་གསུང་ཡས་ལ། ད་ང་དེ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ་བར་དུ་ལ་ཡང་སློབ་གྲྭ་དེ་ང་རང་ཚོ་CST གུ་རུ་པུ་ར་གི་སློབ་ཟུར་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ནི་ད་རིང་འདིར་ལོ་ངོ་50་འཁོར་བའི་མཛད་སྒོ་ལ་ཡང་ཆེད་མངགས་དུ་བཅར་བྱས་དེ་ནི་འདུག་བཅར་རྒྱུ་བྱུང་བ་དེ་ལ་ཡང་ཨ་ནི་དཔེ་མི་སྲིད་དགའ་བོ་དང་འདི་བྱུང་སོང་། ང་རང་ཚོ་སྔོན་མ་སློབ་གྲྭ་གི་བག་ཆགས་བྱས་འཛིན་གྲྭ་གཅིག་པ་མང་པོ་ཞིག་དེ་ཐུག་གི་འདུག་ཡིན་དུས་ཨ་ནི་འདི་འདྲའི་སོང་ཙང་ཨ་ནི་ང་ཚོ་དེ་ཅིག་མཛད་སྒོ་མཉམ་དུ་ལ་ཡང་སློབ་ཕྲུག་ཚང་མ་མཉམ་དུ་འཛོམས་ཡ་བྱུང་ཡ་དེ་དང་ཨ་ནི་སྔོན་མའི་གི་མེ་མོ་རི་བེག་བྱས་ནས་དེའི་ཐོག་ལ་ཡང་ཅིག་ང་ཚོ་ལྷན་འཛོམས་བྱུང་ཡ་དེ་ཚོ་ཨ་ནི་སྐྱིད་པོ་དང་ཨ་ནི་སྔོན་མ་གི་ག་རེ་ཞུ་དགོས་རེད། བསམ་བློ་སློབ་གྲྭའི་སྐབས་ཀྱི་དེ་ཚོ་ཡང་རི་ཀོལ་བྱས་དེ་ཚོ་དཔེ་འདི་བྱུང་སོང་ཟེར་འདི་ཞུ་ཡ་ཡིན། སློབ་གྲྭ་འདི་ལོ་50་གི་དྲན་རྟེན་ཆེད་དུ་སླེབས་པ་ཡིན། ཨ་ནི་ང་རང་སློབ་གྲྭ་དེ་འགྲིམས་བྱས་ཨ་ནི་ཕན་ཡོན་ད་དཔེ་མི་སྲིད་བྱུང་ར། གང་ཡིན་ལབ་ན་ད་ལྟ་ཡར་མར་ང་རང་གཅིག་གི་ཀྲ་ཀ་ཀྲུ་ཀ་འགྲོ་དེ་ཚང་མ་སློབ་གྲྭ་གི་བཀའ་དྲིན་ཡིན། སློབ་གྲྭ་རྒན་ལགས་ཡིན་ནའི་ང་ཚོའི་སྐབས་ཀྱི་རྒན་ལགས་དེ་ཚོ་ནི་ད་ལྟ་གཅིག་ཀྱང་ཕེབས་མི་འདུག་ཕལ་ཆེར་བཞུགས་ཀྱི་ཡོད་ས་མ་རེད། ཨ་ནི་ཡིན་ནའི་རྒན་ལགས་གསར་པ་མང་པོ་ཅིག་ཕེབས་ཤག་ཨ་ནི་ང་ཚོའི་སློབ་གྲྭ་འདི་ཡར་རྒྱས་ཞེ་པོ་ཅིག་དེ་འདྲ་ད་གང་ཡང་འགྲོ་མི་འདུག་སྟེ་ཡིན་ནའི་སློབ་གྲྭ་ཡར་རྒྱས་འགྲོ་ཤག་ཨ་ནི་ཚོན་དེ་ཚོ་ཡག་པོ་བཏང་ཤག་ད་ལན་ཧུན་སུར་རབ་རྒྱས་གླིང་འོད་སྣང་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་རྗེས་དྲན་ཉིན་གསུམ་གྱི་རིང་ཚོགས་གནང་ཡོད་པ་དང་ཉིན་དང་པོའི་རིང་སྐུ་མགྲོན་རྣམ་པ་ལྷན་བཞུགས་ཀྱིས་དུས་དྲན་མཛད་སྒོ་ཚུགས་པ་དང་། དགོང་དྲོ་གཞས་སྣ་འཁྲབ་སྟོན་གནང་བ་དང་ཉིན་གཉིས་པའི་རིང་སློབ་སྤྱི་དང་དགེ་ལས་ཟུར་པ་རྣམ་པ་སློབ་གྲྭའི་ནང་གཟིགས་སྐོར་ཕེབས་པ་དང་ཉིན་གསུམ་པའི་རིང་རྩེད་རིགས་འདྲ་མིན་ལ་སྤྲོ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་སམ་བྷོ་ཊའི་འོད་སྣང་སློབ་གྲྭ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།